ད་དེ་རིང་ཉིན་དེ་ནང་ལ་ང་ཚོ་ཨེན་ཌྲོ་ཁ་པར་ནང་ལ་ད་ཨིན་ཊར་ནེཊ་དྲ་རྒྱ་ག་འདྲ་ཚུད་ཚུད་བྱེད་དགོས་ཡོད་མེད། འོ་དེ་སྐོར་བཤད་ཡིན། སྤྱིར་བཏང་དེའི་སྐོར་གྱི་ད་ལྟད་མོ་ཅིག་སྔོན་ལ་བཟོ་ཚར་བཟོ་ཚར་རེད། ཡིན་ན་ཡང་དེ་ནང་ལ་ཚང་མ་འདྲ་བོའི་འགྲིག་གི་རྩ་ཚང་བ་འདྲ་རེད་མི་འདུག་བྱས་ཙང་དེ་ཁ་སྣོན་འདྲ་བོ་ཞིག་བཟོ་ཡ་ཡིན། ད་དང་པོ་སེ་ཊིང་ནང་འགྲོ་རོགས། དེ་ནས་ད་དེ་འདྲ་བོ་ཅིག་ན་ད་ལྟ་ཁུ་ཀི་སེ་ཊིང་ལབ་འདུག་ཅིག་མགྱོགས་པོ་འབྲི་དགོས་བཟོ་འདྲ་ཞིག་ར། དེ་ནི་གང་དེ་ལ་ཌེ་ཊ་ཡུ་སི་ཨེཇ་ལབ་ཞིག་འདུག་འོ་དེ་རེད། ཨ་ནི་གལ་སྲིད་དེ་ལ་དེ་འདྲ་མ་སླེབས་པ་ཡིན་ན་ཡང་འོག་ལ་མར་ཡོང་ན་དེ་ད་ག་རང་དེ་ལ་གཅིག་འདུག་ཌེ་ཊ་ག་རེ་ཡུ་སི་ཨེཇ་ཡིན་ཅིག་ལབ་འདུག་འོ་དེ་ག་དེ་རོ། དེ་ག་གཅིག་ནས་ད་སྤྱིར་བཏང་ངས་དང་པོ་འབྲི་འབྲི་གི་ཡོད་རེད། དེ་ནས་དེ་ལ་དང་པོ་དེ་ལ་མོ་བལ་ཨ་ནི་སོ་སོ་གི་ཨིན་ཊར་ནེཊ་དེ་ལ་རྟགས་རྒྱག་དགོས་ཡིན་ར། དེ་འདྲི་རྟགས་རྒྱག་གཉིས་པ་དེ་ལ་འདྲི་རྟགས་རྒྱག་པ་ཡིན་ན་དེ་ལ་རྟགས་ད་དཔེར་ན་ད་དེ་གསལ་པོ་ཆགས་ཀྱི་མི་འདུག་ད་གལ་ཏེ་འདྲི་རྟགས་རྒྱག་པ་ཡིན་ན་གསལ་པོ་ཆགས་འོང་རེད། ད་དེ་ཁོ་རང་གི་ད་ཅིག་ཡི་གེ་ཨོ་ཁེ་བྱས་པ་ཡིན་ན་དེ་གསལ་པོ་ཆགས་འོང་འདུག་ད་དུ་གསལ་པོ་ཆགས་འོང་དུས་ད་ཁྱོད་རང་གི་ད་དྲ་རྒྱ་དེ་ཨ་ནི་ད་དེ་ནས་འོག་དེ་ལ་ཏ་རིག་ཅིག་སྟོན་དགོས་འདུག་ཏ་རིག་ཅིག་ད་ཏ་རིག་དེ། དེ་ལ་མང་པོ་ཅིག་འདུག་ད་ཁ་ཤས་ཅིག་འདུག་ད་དེ་སོ་སོ་གི་དེ་གློག་ཡག་གི་དུས་ཚོད་ད་དང་དེ་ཡིན་ན་དེ་འདྲ་ཅིག་ག་ནས་དེ་འདྲ་མ་གནས་པ་ཡིན་ན་ཐག་མ་ཐག་མ་ད་ཅན་སི་གར་སེ་ག་ལ་ཡ་ཅིག་ད་དེ་ག་ཅིག་ནས་དེ་ནས་སོ་སོ་གི་ད་ཟླ་བ་དེ་ནང་གི་ད་GB་དྲ་རྒྱ་དེ་ག་དུས་གློག་ཡིན་ན་འོ་ཏ་རིག་དེ་ག་ལ་ནས་ཨ་ནི་ད་ག་རང་སེཊ་བྱས་རེད། དེ་བྱས་རོགས། དེ་བྱས་པ་ཡིན་ན་ཨ་ནི་ཟླ་བ་ད་ག་རང་གི་རྗེས་མ་དེ་ད་ཏ་རིག་11་ལ་དེ་བར་དུ་ཨ་ནི་ཡོང་དེ་ནས་བཀག་འགྲོ་གི་རེད། དེ་ལ་དུས་ཚོད་བཀོད་དོ། ཨ་ནི་རྗེས་མ་ཡང་བསྐྱར་ཡང་བསྐྱར་བླུག་དུས་ད་ག་རང་ཏ་རིག་འབྲི་ལ་འབྲི་ལ་མ་བྱས་ན་ཡང་ཁོ་དེ་ད་བསྡད་མི་འདུག་ད་དེ་ནས་ཡོད་དེ་ནས་ད་དེ་ལ་ད་ལྟ་GB་5་དང་ཚག་ཀླད་ཀོར་རེད། ད་ཁྱོད་རང་GB་1་བླུག་ཡོད་པ་ཡིན་ན་ད་དེ་མར་འཐེན་དགོས་རེད། མར་འཐེན་རོགས། ཡང་བསྐྱར་མར་འཐེན། ཨོ་ཡ་ད་GB་1་ཏག་ཏག་རེད་སོང་། འདི་འདྲ་གི་བཞག་འདི་འདྲ་བཞག་ཡིན་འགྲིག་གོ་རེད། ད་འོག་གི་ནག་པོ་དེ་ག་རེ་ཟེར་དུས་ཁྱོད་རང་གི་ད་དཔེར་ན་GB་1་ནི་MB་ད་ཕལ་ཆེར་800་རྫོགས་པ་ཡིན་ན་ང་ལ་ཅིག་བརྡ་འདྲ་ཅིག་བཏང་རོགས། བརྡ་འདྲ་ཅིག་བཏང་དགོས་རེད། དེ་བཞག་པ་ཡིན་ན་MB་845་འདྲ་ཅིག་རྫོགས་པ་ཡིན་ན་བརྡ་ཅིག་བཏང་དགོས་རེད། ད་དེ་བརྡ་བཏང་ས་ག་བ་བཞག་དགོས་མེད་སུ་འཇག་ག་བཞག་ན་ར་དེ་སུ་ལྟ་ཡ་རེད། ཨ་ནི་འོ་དེ་འདྲ་ཅིག་རེད་ཞུ་ཡ་ཡིན།